ཡ། བོད་རྒྱལ་ལོའི་གྲྭ་ཚང་ཆེན་པོ་དེ་ནང་ལ་བཞུགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་ཞུ། རྣམ་པ་ཚོ་ད་ངས་འདི་བརྙན་ཐུང་ཅིག་དང་ནི་གསལ་བསྒྲགས་ལ་རོ། གསལ་བསྒྲགས་ཅིག་ཕུལ་ཞུ། རྣམ་པ་ཚོ་ད་འདི་ཡག་པོ་བྱས་ནས་གཟིགས་ཡ་རོ། ད་བརྙན་ཐུང་འདི། སྐད་ཐུབ་མ་རེད་ན་སྤྲད་པ་ཡིན་ནའི་བཀའ་ཤག་གི་གནོན་ཤུགས་འོག་ལ་རྒྱག་ཤེས་མ་རེད་ཞེས། ད་དེ་ནས་ད་ལྟའི་དེ་ཟུར་པ་མང་པོ་ཞིག་སྐད་བཏང་ཤག་དེ་ངས་རྡ་རམ་ས་ལ་ནས་ངས་བཀའ་བཏང་མེད་ད། ཕྱི་ནང་ང་ཟུར་པ་ཚོ་ལ་རེ་བ་མང་པོ་ཡོད། ད་ལྟ་ཕྱག་རོགས་ཞུ་རོགས་ཅིག་ལབ་དགོས་བསམ་དེ་ང་ཚོ་ཡིག་ཆ་རྙིང་པ་མང་པོ་ཞེ་པོ་ཅིག་1959་ནས་ཕྱིན་ནས་2022་ཀྱི་བར་ཡིག་ཆ་ཚང་མ་ལོག་ང་ཚོ་ད་གྲངས་རྩིས་ནང་བླུགས་ཡས་གྲངས་མཛོད་ནང་། The archival materials ཚང་མ་ཌི་ཇི་ཊའི་ཛི་བྱས། ཁ་སང་ཕྱི་ཟླ་5་པའི་ཡི་ད་ཟླ་བ་དེ་ཕྱི་ཟླ་5་པ་ཚེས་1་ཉིན་མོ་ནིའུ་ཡོག་ལ་ཡ་ཕུན་ཚོགས་སྡེ་བཞི་ཚོགས་ཁང་ནང་ལ་ཁོ་རང་གིས་སྐད་ཆ་བཤད་པའི་སྐབས་ཀྱི་ད་དུམ་བུ་ཅིག་རེད། ད་གསལ་བསྒྲགས་ཅིག་དང་གསལ་བསྒྲགས་འདི་ག་རེ་རེད་ཞུས་པ་ཡིན་ན། འགོ་པ་སྤེན་ཚེ་ད་ནིའུ་ཡོག་ལ་ཡ་མ་སླེབས་སྔོན་ལ་ཡ། བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཡ་གསལ་བསྒྲགས་བཏང་བཞག་པའི་ཅིག་རེད། ད་གསལ་བསྒྲགས་འདི་ནང་རྣམ་པ་ཚོ་གཟིགས་པ་ཡིན་ན། འགོ་པ་སྤེན་ཚེ་གིས་ཟུར་པ་རྣམ་པ་ཚོ་ལ་དམིགས་བསལ་གྱི་གསལ་བསྒྲགས་བཏང་ཟེར་ཅིག་འདི་འདྲའི་ཅིག་བྲིས་བཞག་ཡོད་རེད། དམིགས་བསལ་བརྡ་ཁྱབ་དགོས་པས་ཟེར་ཞིག་ཟུར་པ་རྣམས་ལ་དམིགས་བསལ་བརྡ་ཁྱབ་དགོས་པས་བཀའ་ཕེབས་ལགས་ན་ཟེར། འོ་དེ་འདྲའི་གསལ་པོ་ཞེ་པོ་ཅིག་བྲིས་བཞག་ཡོད་རེད་ད། བཀའ་ཕེབས་ཟེར་དུས་ག་ལ། བོད་རིགས་ཚོགས་པ་ཁོ་རང་ཚོ་བཀའ་བཏང་གི་མ་རེད་བ། ད་དེ་བཀའ་ཕེབས་ཟེར་དུས་ག་ལ། ཡང་མིན་ན་སྤེན་པ་ཚེ་རིང་གིས་བཀའ་ཕེབས་སོང་ཟེར་དགོས་རེད། ཡང་མིན་ན་ད་གང་ལྟར་སྤེན་པ་ཚེ་རིང་མ་གཞི་འགྲོ་ས་མེད་རེད། ཡང་མིན་ན་སྤེན་པ་ཚེ་ཡང་མིན་ན་ད་ལྟ་བྱང་ཨ་རིའི་སྤེན་པ་ཚེ་རིང་གི་སྐུ་ཚབ་བྱ་མ་འགྲོ་སྒོ་ང་ལེན་མཁན་ཞིག་ཁོས་བཀའ་བཏང་ཡིན་གྱི་རེད་ལ། འདི་མ་འགྲོ་ས་མེད་དུས། ད་གསལ་བསྒྲགས་ནང་ལ་ཡ་ཟུར་པ་ཚོ་དམིགས་བསལ་གྱི་ཨ་ནི་གསལ་བསྒྲགས་བཏང་ཟེར་བྲིས་བཞག་ཡོད་རེད། ད་དེའི་རྗེས་སུ་ཡ་ད་ང་ཚོ་དྲི་བ་དྲིས་ལན་གྱི་སྐབས་སུ་ཡ་ཨ་ནི་ད་ང་རང་ཚོ་ད་སུ་ཡིན་ན་གཅིག་གིས་དྲི་བ་བཏང་སོང་། ཁྱེད་རང་གིས་ཨ་ནི་ཟུར་པ་ཚོ་དམིགས་བསལ་སྐད་བཏང་བཞག་འོ་འདི་ག་རེ་རེད་ལབ་ནི། ཁོ་ཚོ་ལ་ག་རེ་ཐུགས་རྗེ་ལེགས་འབུལ་རེ་སྤྲད་རེད་པས་ཟེར་དུས་སྐབས་སུ། ལ་དེ་ཁོ་རང་གིས་ད་འདི་ན་སྐད་ཆ་ག་རེ་བཤད་དགོས་ལ་ངས་རྡ་རམ་ས་ལ་ནས་བཀའ་བཏང་རྒྱུ་མ་བྱུང་ཞེས་ཁོ་རང་གིས་འདི་བཤད་ཀྱི་ཡོད་རེད། ད་འདི་ནང་ནས་ང་ཚོ་ག་རེ་ཧ་གོ་དགོས་རེད་ཞུ་བ་ཡིན་ན། སྤེན་པ་ཚེ་རིང་གི་མི་གཤིས་འདི་ད་དཔེ་ཁོ་རང་སྐྱག་རྫུན་སྐྱག་ནག་རེད་བ། ང་ཚོ་སྐྱག་རྫུན་བཤད་མཁན་གྱི་ད་འགོ་པ་ཅིག་ཡིན་པ་འདི་ད་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་འདི་གནད་དོན་འདི་ཨ་ནི་ད་ང་ཚོས་བརྟག་དཔྱད་བྱེད་དུས་སྐབས་ལ་ད་སྤེན་པ་ཚེ་རིང་གིས་རྫུན་བཤད་པ་རེད། ཨ་ནི་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལས་བྱེད་ཚོས་རྫུན་བཤད་པ་རེད་ཟེར། ད་འདི་རེད། དྲི་བ་འདི་ཆགས་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་གིས་སྐད་བཏང་མེད་ཟེར་གྱི་ཡོད་རེད། ནས་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གསལ་བསྒྲགས་ནང་ལ་ཡ་དམིགས་བསལ་གྱི་ཨ་ནི་སྐད་བཏང་དགོས་པའི་དམིགས་བསལ་གྱི་འདི་འདྲ་བརྡ་ཁྱབ་སླེབས་བཀའ་ཕེབས་སོང་ཟེར་བྲིས་ཀྱི་ཡོད་རེད། ད་སུས་རྫུན་བཤད་ཀྱི་ཡོད་རེད། རྫུན་ཡང་སྙིང་རོ། དྲི་བ་འདི་རེད། རྫུན་བཤད་ས་དེ་སུ་རེད་ཞུས་པ་ཡིན་ན། ད་ཨ་མི་རི་ཀ་གི་གང་ལྟར་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་མི་མང་ཚོ་ལ་ཡ་སྐྱག་རྫུན་དེ་བཤད་ཡོང་གི་ཡོད་རེད། མགོ་སྐོར་དེ་བཏང་ཡོང་གི་ཡོད་རེད། ད་ཡི་མགོ་སྐོར་བཏང་དུས་ག་ལ་ཡ། ད་ང་ཚོ་འདས་པའི་ཡ་ལོ་རྒྱུས་ནང་ཡ་ཅིག་འཛུལ་བ་ཡིན་ན་རོ། ད་སྤེན་པ་ཚེ་རིང་རྫུན་ག་རེ་ག་རེ་བཤད་ཡོད་རེད། ད་ཡག་ཅིག་འགྲོ་འོང་རོ། ད་ཡག་ཅིག་འགྲོ་བ་ཡིན་ན་ཁ་སང་སྔོན་མ་ཁོ་རང་གིས་ཡ་ནི་མཚན་ཉིད་རྡ་རམ་ས་ལ་ལ་ཡ་སྤུ་གུའི་དཔེ་ཀློག་ལ་ལྟ་ནས་སློབ་སྦྱོང་སྤྲད་དགོས་རེད་ཅེས་སྐད་ཆ་ཅིག་བཤད་ཡོད་རེད། ཡིན་ན་ད་དེའི་རྗེས་ལ་ཡ་ཁོ་རང་སུད་སི་ལ་སླེབས་པའི་སྐབས་སུ། ང་ཚོའི་གི་ད་དྲ་གྲོགས་ཅིག་ཡ་དྲི་བ་བཏང་བྱས་ཁྱེད་རང་གིས་དེ་འདྲ་བཤད་སོང་། འདི་བཤད་པ་ཡིན་ན་ནི་སྒང་ལ་བསྡད་མཁན་ཅིག་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་བཤད་དུས། ཨོ་ད་ངས་འདི་འདྲ་བཤད་མེད་ཅེས་ཁོ་རང་གིས་འདུག་བཤད་པ་རེད། སོང་ཙང་དེ་དུས་ཁོ་རང་གིས་སྐྱག་རྫུན་ཆེན་པོ་ཞེ་པོ་ཅིག་བཤད་ཡོད་རེད་རོ། ད་ཁ་སང་ད་ལྟ་དཔེ་ཀློག་ལ་ལྟ་ནས་སློབ་སྦྱོང་སྤྲད་དགོས་རེད་ཟེར་དེ། ཁ་སང་ནིའུ་ཡོག་ལ་རང་རྐྱ་སྐད་ཆ་དེ་སླེབས་ཡོད་རེད་རོ། དེ་སླེབས་དུས་ག་ལ་ཁོ་རང་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན། ད་སྔོན་མ་སུད་སི་ལ་ཁོ་རང་གིས་ལབ་མེད་ལབ་པ་རེད། ད་ཁ་སང་ནིའུ་ཡོག་སླེབས་དུས། ད་ཁོ་རང་གིས་ལབ་མེད་ལབ་དེ་ལབ་ཀྱི་ཡོད་མ། ད་ཁོ་རང་ཧ་གོ་བར་ཁོ་རང་སྔོན་མ་དེ་སྐྱག་རྫུན་ཆགས་པ་དེ། ད་ཁ་སང་ཁོས་ག་རེ་ལབ་དགོས་ཟེར་ན། ངས་སྐད་ཆ་དེ་སྤྱིར་བཏང་བྱས་ནས་བཤད་པ་ཡིན་མ་གཏོགས་གང་ཟག་བྱེ་བྲག་པ་ཅིག་ལ་དམིགས་ནས་བཤད་པ་མེད། སོང་ཙང་ཨ་ནི་གང་ཟག་བྱེ་བྲག་པ་ཅིག་ལ་ཕོག་དགོས་དོན་ཡོད་མ་རེད་ཅེས་ཁོ་རང་གིས་འདུག་བཤད་ཡོད་རེད། ད་འདི་བྱེད་དུས་ཁོ་རང་གིས་སྔོན་མ་སྤུ་གུ་དཔེ་ཀློག་ལ་ལྟ་ནས་སློབ་སྦྱོང་སྤྲད་དགོས་རེད་ཟེར་དེ་ཁོ་རང་གིས་བཤད་པ་དེ་ད་དོན་གྱིས་ཁས་ལེན་པ་སོང་ཙང་དེ་ལ་བལྟས་ན་ང་ཚོའི་གི་ག་རེ་ཧ་གོ་དགོས་རེད་ཞུས་པ་ཡིན་ན། སྤེན་པ་ཚེ་རིང་གིས་ད་སྤུ་གུའི་དཔེ་ཀློག་ལ་ལྟ་ནས་སློབ་སྦྱོང་སྤྲད་དགོས་རེད་ཟེར་སྐད་ཆ་དེ་ལབ་པའི་བཤད་པ་དེ་ངོ་མ་ཡིན་པ་དང་། སུད་སི་མི་མང་གིས་དྲི་བ་དྲིས་པའི་སྐབས་སུ་ཁོ་རང་གིས་འདི་སྐྱག་རྫུན་བཤད་པ་དང་སུད་སི་མི་མང་ལ་སྐྱག་རྫུན་བཤད་པ་གཅིག་འདི་གསལ་པོ་ཅིག་ར་འཕྲོད་པ་གཅིག་དེ། ད་གཉིས་དེ་ཁ་སང་ནིའུ་ཡོག་ལ་ག་རེ་ཆགས་པ་རེད། དོན་དག་གཅིག་དེ་ག་རེ་ཆགས་པ་རེད་ཞུས་པ་ཡིན་ན། དོན་དག་གཅིག་དེ་ག་རེ་ཆགས་པ་རེད་ཞུས་པ་ཡིན་ན། ཁ་སང་སྤེན་པ་ཚེ་རིང་དང་ ནིའུ་ཡོག་ལ་མ་སླེབས་སྔོན་ལ་ཡང་ཁོ་རང་ཨོ་རི་ས་ལ་ཕྱིན་ཡོད་རེད། ཨོ་རི་ས་ལ་ཕྱིན་རྗེས་ང་ཚོའི་བརྙན་ནང་ག་རེ་མཐོང་ཡོད་རེད་ཞུ་ན། ཁོ་རང་གིས་ཨོ་རི་ས་ལ་ད་འདི་རིན་པོ་ཆེ་དེ་ངས་མཚན་ཞིག་བཤད་མ་གང་ལྟར་རིན་པོ་ཆེ་དེ་ལ་ཁོ་རང་སྐད་ཆ་བཤད་པའི་སྐབས་ཁོ་རང་ག་རེ་ལབ་ལབ་ན། སྨར་ཚང་བཀའ་བརྒྱུད་ལ་གསར་པ་ཅིག་འདུག་ཨ། ཐེ་ཝན་སྡེ་བ་ཅིག་འདུག་ཨ་ནི་བོད་གཞུང་ལ་ཡ་དེབ་སྐྱེལ་བྱེད་མི་འདུག་ཟེར་ནས་ཁོ་རང་གིས་དེ་འདྲ་ཅིག་བཤད་ཡོད་ད། ད་དེ་བཤད་པ་དེ་ལ་ཡ། འོ་སྨར་ཚང་བཀའ་བརྒྱུད་ཀྱི་ད། མཁན་རིན་པོ་ཆེ། གངས་རི་རིན་པོ་ཆེ་ར། གངས་རི་ཀརྨ་རིན་པོ་ཆེ་ར། ཁོ་རང་གི་མཚན་ལ། གངས་རི་ཀརྨ་རིན་པོ་ཆེ་དེ་གི་ཉི་མ་གཅིག་རྗེས་ལ་ཡ། དང་པོ་ཁོང་ཚོ་ཡི་ངོ་དེབ་སྒང་ལ་ཡི་གེ་ཅིག་བྲིས་ནས་གསལ་བཤད་ཅིག་བྱས་ཡོད་རེད། ད་གང་ལྟར་སྨར་ཚང་བཀའ་བརྒྱུད་གསར་པ་དེ་ལ་ཡ་ད་ཨ་ནི་དེ་ཚོ་ཡི་བོད་གཞུང་ལ་དེབ་སྐྱེལ་མ་བྱས། ཐེ་ཝན་ལ་དེབ་སྐྱེལ་བྱས་ལབ་ཡ་དེ་ཚོ་ད་གཞི་མེད་ཀྱི་སྒྲོ་འདོགས་དང་སྐུར་འདེབས་སྐྱོན་བརྗོད་ཡིན་པ་སོང་ཙང་དེ་འདྲ་མ་རེད་ཟེར་ནས་གསལ་བཤད་ཅིག་གནང་ཡོད་ད། ད་ཡིན་ན་དེའི་རྗེས་ལ་ཡ། འགྲོ་མགོན་གངས་རི་ཀརྨ་རིན་པོ་ཆེ་སྐུ་དངོས་སུ་བརྙན་ཐུང་གི་མདུན་ལ་བཅར་བྱས་ཨ་ནི་གསལ་བཤད་དེ་གསར་པ་མ་ཡིན་པ་རྙིང་པ་ཡིན་པ་དེ་ཡང་བསྐྱར་གསོ་བྱས་པ་ཡིན་པ་དང་། ཨ་ནི་སྤེན་པ་ཚེ་རིང་གིས་དེ་གསར་པ་ཞིག་འདུག་ཟེར་དེ་ལོག་བཤད་ཡིན་པ་དང་། སྨར་ཚང་བཀའ་བརྒྱུད་དེ་བཀའ་བརྒྱུད་ཆེ་བཤད་ཆུང་བརྒྱད་ནང་ཚན་གྱི་ད་གཅིག་ཡིན་པ་དང་། དེ་ཡང་སྔོན་མ་ཁོ་རང་ཡང་བསྐྱར་གསོ་བྱས་པའི་བརྒྱུད་རིམ་དྲ་རྒྱ་དང་པོ་དབུ་འབྱེད་བྱས་པའི་སྐབས་སུ་ཡང་སྤེན་པ་ཚེ་རིང་ཁོ་རང་སྤྱི་འཐུས་ཚོགས་གཙོ་ཡིན་པ་ཆ་ཚང་ཅིག་འགྲོ་མགོན་གངས་རི་ཀརྨ་རིན་པོ་ཆེ་གིས་མར་གསུངས་ཡོད་རེད། ད་འདི་ཚོ་ད་ལྟ་མཇལ་ཡོད། རྣམ་པ་ཚོ་བརྙན་ཐུང་ཚོ་ཡོད་རེད་བ། ད་འདི་ལེའུ་གཅིག་རེད། ད་ཁ་སང་ནིའུ་ཡོག་ལ་ཡ་ང་ཚོའི་དྲ་གྲོགས་དྲ་ཡ་བློ་བཟང་ལགས་ཀྱིས་དེ་དང་འབྲེལ་བའི་དྲི་བ་ཞིག་དང་། ཁྱེད་རང་གིས་ཁ་སང་སྔོན་མ་དེ་འདྲ་བཤད་ཤག་དེ་ཡ་ནི་གཞི་མེད་སྐྱོན་བརྗོད་རེད་ཟེར་ཏེ་ངས་དེ་བཤད་མེད་ཁོ་རང་ལབ་ཀྱི་ཡོད་རེད་ད། དེ་དུས་དཔེ་ཁོ་རང་ཚ་བ་ཚ་བོ་ཨོ་རི་ས་ཚ་བ་ཚ་བོ་ཡོད་ན་རླུང་འཁོར་སྐད་ཆེ་དྲགས་སྐད་གོ་གི་མི་འདུག་ཟེར་གྱི་ཡོད་རེད་ད། ང་སྨར་ཚང་བཀའ་བརྒྱུད་ལ་དེ་འདྲ་བཤད་ན་ང་ལ་ཁེ་བཟང་ག་རེ་ཡོད་རེད། གྱོང་ག་རེ་ཡོད་རེད་བཤད་ཀྱི་ཡོད་རེད་ད། ད་དོན་ལ་ག་རེ་ཆགས་ར་འདི་སྤེན་པ་ཚེ་རིང་སྐྱག་རྫུན་གཉིས་པ་དེ་ད་གཉིས་པ་དེ་ར། བྱས་ཙང་སྐྱག་རྫུན་ད་ནམ་མཁའི་མཐའ་དང་གྲངས་ཀ་མང་པོ་ཡིན་ན་ད་ངས་དེ་སྐྱག་རྫུན་གསུམ་གྱི་མར་བགྲང་གི་ཡོད། འདི་ན་གཉིས་པ་དེ་ཆགས་བསྡད་ཡོད་རེད། ད་ཁྱེད་རང་ཚོ་ད་སྤེན་པ་ཚེ་རིང་གི་བརྙན་འདི་བལྟ་བ་ཡིན་ན་འདི་ན་གསལ་པོ་ཁོ་རང་ཤེས་ཀྱི་རེད་བ། སྨར་ཚང་བཀའ་བརྒྱུད་ལ་གསར་པ་ཞིག་བཙུགས་ཤག་ཨ་ནི་ཐེ་ཝན་ལ་ཡ་དེབ་སྐྱེལ་བྱས་ཤག་བོད་གཞུང་ལ་དེབ་སྐྱེལ་མ་བྱས་པ་ཅིག་ཐེ་ཝན་དེབ་སྐྱེལ་ཁོ་རང་གི་ཚིག་གསལ་པོ་ལབ་ཀྱི་རེད། སོང་ཙང་ད་སྤེན་པ་ཚེ་རིང་འདི་སྐྱག་རྫུན་གཉིས་པ་དེ་རེད། ད་སྐྱག་རྫུན་གསུམ་པ་དེ་ཁ་སང་ནིའུ་ཡོག་ལ་ཡ་ངས་དམིགས་བསལ་གྱི་ཟུར་པ་རྣམ་པ་ཚོ་སྐད་བཏང་མེད་ལབ་ཡ་དེ་སྐྱག་རྫུན་གསུམ་པ་ཆགས་སོང་ཙང་། ད་འདི་གའི་དེ་ལ་ང་ཚོ་ཕྱོགས་བསྡོམས་ཅིག་བྱེད་ཡོང་དུས། ད་འདི་གའི་དེ་ལ་ང་ཚོ་ཕྱོགས་བསྡོམས་ཅིག་བྱེད་ཡོང་དུས་ད་ག་རེ་ཆགས་ཀྱི་ཡོད་ཟེར་ན། སྤེན་པ་ཚེ་རིང་གི་རྩ་བའི་མི་ཡི་གཤིས་ཀ་དེ་ས་ཆ་རེ་རེ་ལ་ཡ་སྐད་ཆ་རེ་རེ་བཤད། སྐད་ཆ་སྔ་མ་དང་ཕྱི་མའི་སྐབས་སུ་དྲན་པ་བརྗེད། འདུག་ཟེར་ནས་སྐྱག་རྫུན་ཁོ་རང་སྐྱག་རྫུན་གྱི་འཁོར་ལོ་བསྐོར་འགྲོ་མཁན་མི་ཞིག་ཡིན་པ་དེ་ད་དེ་ནས་ང་ཚོ་གསལ་པོ་ཞེ་པོ་ཅིག་ད་ང་ཚོ་སྤེན་པ་ཚེ་རིང་ལ་ཡ། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ཁོ་རང་སླེབས་བསྡད་པ་དེ་དངོས་ཡོད་གནས་ཚུལ་འདི་ང་ཚོ་ཚང་མས་ངོས་ལེན་བྱེད་ཀྱི་ཡོད་རེད། ཁས་ལེན་མ་ལེན་འདི་ཚོ་དངོས་པོའི་གནས་ཚུལ་ཆགས་ཀྱི་ཡོད་རེད། ད་ཡིན་ནའི་དངོས་པོའི་གནས་ཚུལ་གཅིག་དེ་ག་རེ་རེད་ཞུས་པ་ཡིན་ན། ཁོ་རང་གི་མིའི་གཤིས་ཀ་ལ་ཡ་སྐྱག་རྫུན་ཁོ་རང་བཤད་ནས་འགྲོ་མཁན་ཞིག་ཡིན་པ་འདི། སོ་སོའི་དོན་དག་ལ་ཡ་ནི་ཅིག་ནང་མི་མགོ་སྐོར་བཏང་བ་མི་ཤེས་ནས་གང་ལྟར། རྒྱ་ཆེའི་མང་ཚོགས་ལབ་སང་མགོ་སྐོར་བཏང་ཆོག་ཆོག་ཞིག་མགོ་སྐོར་བཏང་ལ་འཚེར་སྣང་མེད་རྒྱུ། ངོ་ཚ་མེད་རྒྱུ། ཁྲེལ་མེད་རྒྱུ། འོ་དེ་འདྲའི་མི་ཞིག་ཡིན་པ་དེ་ད་ད་ལན་དེ་ལ་དེ་ནས་རྣམ་པ་ཚོ་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད་ཞུས། དེ་ངས་རྣམ་པ་ཚོ་ལ་ཡང་མཁྱེན་རྟོགས་ཀྱི་ཚུལ་དུ་ཡ་ཚུར་སྒྲིག་བྱས་ཅིག་ཞུས་ན་བསམ་སོང་ར། གཞན་པ་ང་ཚོ་ནམ་རྒྱུན་སྤེན་པ་ཚེ་རིང་ལ་ད་ཅིག་ང་རང་ཚོ་སོ་སོ་གི་ད་མཐོང་ཕྱོགས་ཐོག་ནས་འདྲ་མི་འདྲ་བཤད་དེ་ནས་ཡོང་གི་ཡོད་རེད། ནི་དེ་ཚོ་དངོས་པོའི་གནས་ཚུལ་ལ་ག་ཚོད་གནས་དང་མ་གནས་ཟེར་དེ་ཁོ་ནས་ནི་ཡང་ལྟ་ཡ་རེད། ཡིན་པ་ཡིན་ན་ད་ད་ལྟའི་ངའི་གི་དེ་འདྲ་དཔེ་མཚོན་གསུམ་དྲངས་བཞག་པ་འདི། ཁོ་སྐྱག་རྫུན་སྐྱག་ནག་ཡིན་པ་དེ་ད་ང་ཚོ་དཔང་རྟགས་ལ་བརྟེན་ནས་ང་ཚོ་སྒྲུབ་ཐུབ་ཀྱི་ཡོད་རེད། ད་གང་ལྟར་ངས་གོང་དུ་ཞུས་པ་ནས་དང་པོ་དེ་ཡ་རྡ་རམ་ས་ལ་ལ་སྤུ་གུའི་དཔྲལ་ཀོ་ལ་བཏོན་ནས་སློབ་སྦྱོང་སྤྲད་དགོས་རེད་ཅིག་བཤད། རྗེས་མ་སུད་སི་ལ་སླེབས་དུས་སྐོར་དེ་ངས་ལབ་མེད་ཅིག་ལབ། ད་ཁ་སང་ནིའུ་ཡོག་སླེབས་དུས་ད་ངས་སྔོན་མ་བཤད་པ་དེ་སྤྱིར་བཏང་བཤད་པ་ཡིན་མ་གཏོགས་ཨ་ནི་ག་རེ་ཟ། མི་གང་ཟག་གཅིག་ལ་ཕོག་དགོས་ཡོད་མ་རེད་ཅེས་དུས་མར་བབས་ཡོང་གི་རེད་ད། གཉིས་པ་དེ་སྨར་ཚང་བཀའ་བརྒྱུད་ཀྱི་སྐད་ཆ་དེ་རེད། ཁོ་རང་གིས་བཤད་མེད་ལབ་ཡ་ཡིན་ན་རྣམ་པ་ཚོ་ཨོ་རི་ས་གི་བརྙན་ཐུང་འདི་ད་ལྟ་ཡིན་ན་དྲ་རྒྱ་ནང་གཟིགས་དང་ཁོ་རང་གིས་གསལ་པོ་ལབ་ཀྱི་རེད། སྨར་ཚང་བཀའ་བརྒྱུད་ལ་གསར་པ་ཞིག་འདུག་ཨ་ནི་བོད་གཞུང་ལ་དེབ་སྐྱེལ་མ་བྱས་པ་བྱས་ཐེ་ཝན་ལ་དེབ་སྐྱེལ་བྱེད་ཀྱི་འདུག་ཟེར་བཞིན་དེ་གསལ་པོ་ཡོད་རེད་ཚོ། འདིའི་རྗེས་ལ་འགྲོ་མགོན་གངས་རི་ཀརྨ་རིན་པོ་ཆེ་གིས་གསལ་བཤད་གནང་ཡ་བརྙན་ཐུང་ཆ་ཚང་ཅིག་མཇལ་ཡོད། འདིའི་རྗེས་ལ་ཁ་སང་ཡང་སླར་ཡང་ནིའུ་ཡོག་ལ་ཁོ་རང་གིས་ད་ལབ་མེད་ལབ་ཡ་དེ་ཚོ་སྐྱག་རྫུན་སྐྱག་ནག་ནས་གསུམ་པ་དེ་ལ་ཡ་ད་ཁོ་རང་གིས་ཡ་ནི་ཟུར་པ་ཚོ་ལ་དམིགས་བསལ་གྱི་གསལ་བསྒྲགས་བཏང་ཅིག་ལབ། ཨ་ནི་དངོས་སུ་དྲི་བ་དེ་ངས་ལབ་མེད་ལབ། ད་འདི་གིས་ཡང་ན་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོ་སྤེན་པ་ཚེ་རིང་གིས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོ་ནག་པོ་བཟོ་གི་ཡོད་རེད། མང་ཚོགས་དང་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་བར་ལ་དཀྲུག་ཤིང་། མང་ཚོགས་ཀྱིས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ལ་ཡིད་ཆེས་མེད་པ་ཅིག་བཟོ་གི་ཡོད་རེད། གཅིག་དེ་རེད། ཡང་མིན་ན་ནི་ བྱ་མོ་འདྲ་སྒོ་ང་ལེན་མཁན་ཁོ་རང་གིས་ད་སྤེན་པ་ཚེ་རིང་དེ་ཁོ་རང་གི་རྩ་བའི་ལ་ཁོ་རང་ཡིན་པ་ཡིན་ན་ད་བྱ་མོ་འདྲ་སྒོ་ང་ལེན་མཁན་འདྲ་ནི་ལས་ཀ་ཁྱོན་ནས་མ་བྱས་ཧོབ་དེ་ལ་ཡ་བྱང་ཨ་རི་གི་སྐུ་ཚབ་དོན་གཅོད་རྐུབ་བཀྱག་སྒང་ལ་ཡ་སྐད་བཞག་རེད་བ། ཁོ་འདི་སྔོན་ལ་ལས་ཀ་ཆེན་པོ་དེ་འདྲ་གང་བྱེད་མྱོང་ཟེར། སྔོན་མ་རྡ་རམ་ས་ལ་ལ་ཁོར་ཡུག་ནང་ལས་ཀ་དེ་བྱེད་དང་དེ་རྗེས་ལ་ཡུན་རིང་པོ་ཞེ་པོ་ཅིག་ཁོ་བོད་མི་སྒྲིག་འཛུགས་ལས་ཀ་བྱེད་མྱོང་ཁོ་མི་འདུག་བ། མི་འདི་ཁོ་རང་རྩྭ་ཆུ་ཚང་སར་འགྲོ་ནས་སློབ་སྦྱོང་བྱེད་བསྡད་བསྡད་པ་མ་གཏོགས། ད་ཧོབ་དེར་སྤེན་པ་ཚེ་རིང་གིས་ཁོ་ལ་གོ་གནས་ཆེན་པོ་ཅིག་སྤྲད་ཡིན་དུས། ད་དེ་ཡི་གཙོ་བོ་མི་ཁོ་རང་གི་སྐྱེ་དམན་གྱི་ཁྱོ་ག་པཱ་ལགས་དེ་གིས་ད་སྔོན་མ་སྤེན་པ་ཚེ་རིང་འོས་ཤོག་ཐོབ་པའི་དོན་དུ་སྐུ་པར་གྱི་རྙོག་དྲ་སློང་མཁན་ཡོད་ན་མེད་ན་དེ་བཀྲ་ཤིས་རྣམ་རྒྱལ་ཆགས་ཡིན་དུས། ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་ལ་གོ་གནས་དེ་སྤྲད་བཞག་ཡིན་དུས། ད་ཁོ་རང་གིས་ད་སྤེན་པ་ཚེ་རིང་སེམས་པ་དགའ་ཡས་དང་ཨ་ནི་དེ་འདྲའི་དོན་དག་ལ་ད་ཟུར་པ་ཚོ་སྤེན་པ་ཚེ་རིང་མིང་འཁྱེར་བྱས་ད་ཟུར་པ་ཚོ་ལ་ཡང་སྐད་བཏང་དགོས་རེད་ཟེར་ནས་བོད་རིགས་སྤྱི་མཐུན་ཚོགས་པ་ལ་ལབ་ཡོད་མི་སྲིད་པ་མ་རེད་བ། འོ་དེ་འདྲ་ཡིན་དུས། ད་གང་ལྟར་འདིའི་ནང་ལོགས་ལ་ཡ་སྤེན་པ་ཚེ་རིང་གིས་རྒྱ་ཆེ་མང་ཚོགས་ལ་ཆེད་དུ་གཉེར་ནས་ངས་མགོ་སྐོར་བཏང་བཞག་པ་དང་སྐྱག་རྫུན་བཤད་བཞག་པའི་ངས་དཔེ་མཚོན་གསུམ་ཅིག་རྣམ་པ་ཚོ་ལ་ཞུས་བཞག་ད་དེ་གས་དེ་སྐྱག་རྫུན་ཡིན་དང་མིན་རྣམ་པ་ཚོ་བརྙན་ཆ་ཚང་ལྟ་ཡ་ཡོད་རེད་ཡ། ཨ་ནི་ཁ་སང་ང་ཚོ་ནིའུ་ཡོག་ལ་སུ་རེད། དྲ་གྲོགས་ཚེ་བརྟན་དོན་གྲུབ་ཀྱིས་གསུང་གི་འདུག་ཨ། ཟུར་པ་ཚོ་སྐད་བཏང་མ་ཆོག་པ་མ་རེད། སྐད་བཏང་ཆོག་གི་རེད། ནས་རྒྱ་ཆེའི་མང་ཚོགས་གསལ་བསྒྲགས་ཅིག་བྲིས་ཏེ་དེ་ནང་ལ་ཟུར་པ་དམིགས་བསལ་གྱིས་བཏོན་ནས་བྲིས་དགོས་རྒྱུ་མཚན་དང་པོ་དེ་དེ་ཡོད་མ། གཉིས་པ་དེ་ལ་གལ་སྲིད་བྲིས་ཡོད་པ་ཡིན་ན། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གིས་ག་བྲིས་ཤག་ལབ་ན་བཀའ་ཕེབས་སོང་ལ། བཀའ་བཏང་མཁན་དེ་སྤེན་པ་ཚེ་རིང་མིན་ཏེ་ཁོ་རང་སྐད་བཏང་ཡིན་ཟེར་ན་ཁོ་རང་མ་འགྲིག་པ་གང་ཡོད་མ་རེད་བ། ཁོ་རང་གིས་བ་དེ་ལ་ཟུར་པ་ཚོ་ལ་ལས་ཀ་མང་པོ་ཞིག་གསུང་གི་འདུག་འདི་འགྲིག་གི་རེད་དེ། ཡིན་པ་ན་སྐྱག་རྫུན་བཤད་ཤོག་དེ་མཐའ་གཅིག་ཏུ་ད། ཏག་ཏག་བསྡད་ཀྱི་ཡོད། དཔེར་ན་ཕྱི་རྒྱལ་གྱི་སྤྱི་ཚོགས་འདྲ་བོ་ཆ་མཚོན་པ་ན་སྐྱག་རྫུན་བཤད་ན་ཕྱི་རྒྱལ་ཚོ་རྣམ་རྟོག་ཞེ་པོ་ཟ་གི་རེད། ད་གང་ལྟར་ཡིན། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ཆ་མཚོན་པ་ན་སྐྱག་རྫུན་དེ་ཡག་པོ་མ་རེད་བ། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི་ལབ་རེད་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་དེ་ད། ཡིད་ཀྱི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་བཞི་ནང་སླེབས་ཡིན་དུས། དང་པོ་དེ་ལ་རྫུན་རེད་བ། རྫུན་དེ་ནས་ཕྲ་མ་ཚིག་རྩུབ། ད་ཚིག་རྩུབ་འདི་ད། ད་ལྟ་ཕལ་ཆེར་ད་ལྟ་ད་མཐོང་མ་སོང་ཡིན། གང་ལྟར་རྫུན་དང་ཕྲ་མ་གཉིས་འདི་ཚང་བསྡད་འདུག་ད་དེ་འདྲའི་མི་གཅིག་གིས་ད་ང་ཚོ་ད་ད་ལྟ་ཁོ་རང་འགོ་པ་ཕྱིན་ད་ད་ལན་ཟླ་བ་དེ་གི་ཕྱི་ཚེས་27ཡིན་ན་ཅི་ལོ་གཅིག་འཁོར་འགྲོ་བ། ད་ལོ་གཅིག་ནང་ལོགས་ལ་ཡ་ད་ལྟ་ངའི་སྐྱག་རྫུན་གསུམ་འདི་ངའི་དཔེ་མཚོན་རྣམ་པ་ཚོ་གི་ད་དྲན་པའི་ཡུལ་ལ་ཡ་འདི་ཉེ་བོ་ཡིན་པ་སོང་ཙང་ངས་ཞུས་པ་ཡིན། ད་དེ་ཙམ་ཚིག་མ་ད་དུང་སྐྱག་རྫུན་མང་པོ་ཡོད་རེད་རྣམ་པ་ཚོ་ར། དེ་ཚོ་ང་ཚོ་ཕྱོགས་སྒྲིག་བྱས་པ་ཡིན་ན་དངོས་གནས་ཡིན་ཆུ་ཚོད་3-4དེ་འདྲ་ལྟ་ཡ་དེ་འདྲ་བརྙན་ཐུང་དེ་འདྲ་བཟོ་ཡ་ཡོད། འོ་དེ་འདྲ་ཡིན་དུས་གཅིག་གིས་གང་ལྟར་རྒྱ་ཆེ་མང་ཚོགས་ཀྱི་མཁྱེན་རྟོགས་ཀྱི་ཆེད་དུ་ངས་དེ་ཕྱོགས་སྒྲིག་བྱས་ནས་མར་ཞུ་གི་ཡོད་རྣམ་པ་ཚོ་ལ། ང་ཚོ་སྐད་ཆ་བཤད་པའི་སྐབས་སུ་ག་དུས་ཡིན་པ་ནས་སོ་སོ་སྐད་ཆ་ག་རེ་བཤད་པ་སྐད་ཆ་ལ་ཏོག་ཙམ་ཁུངས་ཡོད་པ་ཅིག་བཤད་ན་ཡག་པོ་ཡོད་རེད། སྐད་ཆ་ལ་ཁུངས་ཡོད་པ་དང་། སོ་སོས་བཤད་པའི་སྐད་ཆ་དེ་གས་དེ་མང་ཆེ་ཆེ་མང་ཚོགས་ཀྱི་ཨམ་ཅོག་ལ་གོ་མྱོང་མྱོང་འདྲ་བོ་དེ་འདྲས་དང་མིག་གིས་མཐོང་མྱོང་མྱོང་འདྲ་བོ་དེ་འདྲས་བཤད་པ་ཡིན་ན། དེ་མང་ཚོགས་ཀྱི་ཀླད་པ་ནང་ལ་འཇུས་ལས་སླ་བོ་ཞེ་པོ་ཅིག་ཡོང་གི་རེད། དེ་མིན་གྱི་ད་ང་ཚོ་གཅིག་གིས་སངས་རྒྱས་དང་སྟོང་ཉིད་དང་བྱང་ཆུབ་ཀྱི་སེམས་དེ་འདྲ་བཤད་བསྡད་པ་ཡིན་ན་མང་ཚོགས་ཀྱི་ཨམ་ཅོག་དང་འབྲེལ་བ་ཡོད་མ་རེད། མིག་གིས་མཐོང་མ་མྱོང་སོང་ཙང་ཏོག་ཙམ་འགྲོ་ཁག་པོ་ཡོད། ད་ཡིན་ནའི་ད་ལྟ་འདི་གས་དེ་ཟླ་བ་གཅིག་གཉིས་ནང་ལ་བྱུང་བཞིན་པའི་གནས་ཚུལ་གཅིག་དང་། ཨ་ནི་རྫུན་ཟེར་དེ་ང་ཚོ་མི་ཚེ་ནང་ལ་སུ་ཡིན་ནའི་སྣང་བ་འགྲོ་གི་མ་རེད་བ། རྣམ་པ་ཚོ་སུ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་མི་གཅིག་གིས་རྫུན་བཤད་པ་ཡིན་ན། རྫུན་བཤད་པ་དང་ཕྱིས་སུ་རྫུན་བཤད་པ་དེ་ཁྱེད་རྣམ་པ་ཚོ་ཡིས་མཁྱེན་པ་ཡིན་ན། ཏན་ཏན་ཁྱེད་རང་ཚོ་དགའ་གི་མ་རེད་བསམ་གྱི་ཡོད་རེད་བ། ང་ཡིན་ན་ད་ག་རང་རེད། དམིགས་བསལ་གྱིས་ད་སྒང་ལ་བསྡད་མཁན་མི་གཅིག་གིས་ད་རེད་བ། འོག་ལ་བསྡད་མཁན་ཚོ་དཔེར་ན་དར་ནག་ཚོ་གིས་ད་དཔེ་ཁོ་རང་ལུས་སྲོག་ལོངས་སྤྱོད་བློས་བཏང་བྱས་སྤེན་པ་ཚེ་རིང་ཆེད་དུ་དཀའ་ལས་ག་ཚོད་རྒྱག་གི་འདུག་ར། རྣམ་པ་ཚོ་གཟིགས་དང་དར་ནག་ཚོས་ར། ད་ཁ་སང་ནིའུ་ཡོག་ཚོང་ཁང་ནང་ཆ་མཚོན་པ་དར་ནག་ག་ཚོད་སླེབས་ཤག་དེ་གའི་དར་ནག་ཚོ་ནམ་རྒྱུན་སྐད་འབོད་ལ་མཐོང་ཡ་ཡོད་རེད་པས། མར་མེ་ཁྲོམ་སྐོར་ལ་མཐོང་ཡ་ཡོད་རེད་པས། མར་མེ་སྨོན་ལམ་ལ་མཐོང་ཡ་ཡོད་རེད་པས། ཡོད་ཁོ་རང་མ་རེད་བ། ཡིན་ནའི་སྤེན་པ་ཚེ་རིང་དོན་དག་སྙིང་རྗེ་བློས་བཏང་ག་ཚོད་དཀའ་ལས་ཉན་སླེབས་ཀྱི་འདུག་ཁོའི་དོན་དག་ག་ཚོད་སུ་དྲ་རྒྱ་ནང་ད་ག་ཚོད་བཤད། འཁྲུག་པ་རྒྱག་གི་ཁོའི་དོན་དག་ལ་རེད་བ། ད་དེ་གའི་དེ་མི་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ག་ཁོའི་དོན་དག་དཀའ་ལས་བརྒྱབ་ན་ཁོས་སྐྱག་རྫུན་བཤད་འགྲོ་བསྡད་པ་ན་ཏག་ཏག་རྩ་བ་ཉིད་ནས་འགྲིག་གི་མ་རེད་བ། ད་དེ་ང་ཚོ་ལ་སྐྱག་རྫུན་བཤད་པ་ཡིན་ན་སྙིང་རྗེ་དར་ནག་རྗེས་འབྲང་པ་ཚོ་ལ་ད་སྐྱག་རྫུན་མ་བཤད་ན་ཡག་པོ་ཡོད་ར། ད་སྐད་ཆ་འདི་ཚོ་རྫུན་མ་རེད་ཟེར། ད་དར་ནག་རྗེས་འབྲང་པ་ཚོ་ག་འདྲ་ཟེར་འདི་དེ་སྐད་ཆ་དེ་འགེབས་སྲུང་བྱེད་དགོས་རེད་ད། ད་འགེབས་སྲུང་བྱེད་དགོས་རེད་བ། སྤེན་པ་ཚེ་རིང་འདི་བཤད་པ་དེ་རྫུན་རེད་མ་རེད། ད་ཁོང་ཚོ་ག་རེ་འགྲེལ་བཤད་རྒྱག་ག་འགྲོ་བ་ཚོ། ད་ད་དུང་མིག་བཙུམ་ནས་ཡག་པོ་རེད་ཡག་པོ་རེད་ལབ་བསྡད་ན་ཡག་པོ་ཡིན་གྱི་རེད། ཡིན་པ་ན་རྫུན་དེ་རྫུན་རང་རེད་བ། ད་དེ་རྫུན་མ་རེད་ག་འདྲས་ལབ་འགྲོ་གི་པས། ངས་གོང་ནས་གསལ་བསྒྲགས་ནང་གསལ་པོ་བྲིས་འདུག་ཟུར་པ་ལ་ནི་ཁོ་རང་གི་ལབ་མེད་ཟེར་ལབ་འོར། ད་དེ་ག་རེ་རེད་ཡིན་རྒྱུ་འདི་པ་ར་དེ་ལ། ཨ་ནི་ད་དེ་ཚང་དཔང་རྟགས་འདུག་ཨ། སོང་ཙང་ད་དེ་ཚོ་གང་ལྟར་ང་ཚོ་ལོ་རྒྱུས་ནང་ལ་ད་ལྟ་བར་དུ་ཡང་སྲིད་སྐྱོང་ཡིན་ན་རེད། བཀའ་བློན་ཁྲི་པ་ཡིན་ན་མང་པོ་བྱུང་ཡོད་རེད། ཡིན་ནའི་དེ་འདྲའི་སྤེན་པ་ཚེ་རིང་ནང་བཞིན་ལོ་གཅིག་ནང་ལ་སྐྱག་རྫུན་འཁོར་ལོ་འདི་ག་ཙམ་བསྐོར་མྱོང་མཁན་ད་ལྟ་བར་དུ་སུ་གང་བྱུང་མྱོང་ཡོད་མ། ད་འདི་ང་ཚོ་ཧ་གོ་གོ་བ་ཞིག་ར། ངས་འདུག་ཟེར་ན་བཙན་བྱོལ་སྤྱི་ཚོགས་ཀྱི་ལོ་རྒྱུས་ནང་ལ་ཡ། སྲིད་སྐྱོང་གི་རྐུབ་བཀྱག་ལ་བསྡད་མཁན། ད་དཔེ་ཁོ་རང་ང་ཚོ་མ་སོང་ན་སྐྱོ་ཤོས་དེ་ཕལ་ཆེར་སྤེན་པ་ཚེ་རིང་རེད་ཤག་འགྲོ་བསམ་གྱི་ཡོད། ད་ལྟ་གི་སྤེན་པ་ཚེ་རིང་བྱེད་སྟངས་ལ་ལྟ་ཡིན་དུས་ར། ཁ་སང་དྲི་བ་དྲིས་ལན་ལན་རྒྱག་ན་ག་འདྲ་རྒྱག་གི་འདུག་ལན་དྲི་བ་ལ་ལན་མི་འདུག་ཁོ་རང་གི་བསམ་བློ་ནང་ཅིག་འཁྱེར་ལ་དེ་ཁོ་རང་བཤད་ནས་སྐོར་ར་རྒྱག་འགྲོ་བསྡད་པ་མ་གཏོགས་དྲི་བ་ལ་ལན་ཁྱོན་ནས་རྒྱབ་གི་མི་འདུག་དེ་ན་འགོ་ཁྲིད་ཟེར་དུས་དམངས་ལ་བྱམས་སྐྱོང་བྱེད་མཁན་ཞིག་དགོས་རེད་བ། དམངས་ལ་བྱམས་སྐྱོང་ཟེར་དུས་ཐོབ་ཁང་མི་འདུག་བ། ང་ཁྱོད་ལ་ལན་རྒྱག་གི་མེད་ཟེར་དེ་འདྲ་འདུག་དངོས་གནས་བྱས་ན་དེ་འདྲ་མ་རེད་བ། སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་བྱེད་སྙིང་བྲོ་གི་ཡོད་ན། ནུས་པ་མཉམ་སྤུངས་བྱེད་སྙིང་བྲོ་གི་ཡོད་ན་མི་མང་དེ་ག་མཉམ་དུ་ཁྲིད་འབད་རྩོལ་བྱེད་དགོས་རེད། དེ་བྱེད་དུས་མི་མང་ཁོ་རང་གི་འཁོར་ལོ་ར་བའི་ནང་ལ་མར་དཔེ་རྩིས་རྒྱག་གི་འདུག་ཚེ་བརྟན་དོན་གྲུབ་ལ་ཁོ་རང་ལན་རྒྱག་གི་མེད་ཟེར་ལབ་ཀྱི་འདུག་དངོས་གནས་བྱས་ན། ཚེ་བརྟན་དོན་གྲུབ་ཀྱིས་ཁོ་རང་ལ་སྲིད་སྐྱོང་ངོས་ལེན་མ་བྱས་པ་ཡིན་ན་ཁོ་རང་ངོས་ནས་སྲིད་སྐྱོང་ཚེ་བརྟན་དོན་གྲུབ་དེ་བོད་སྤྱི་འབངས་ཀྱི་ཁོངས་གཏོགས་རྩིས་བྱས། བྱམས་དང་བརྩེ་བའི་ཐོག་ནས་ལན་རྒྱབ་དགོས་སྐོར་བྱེད་དགོས་མ་གཏོགས། དཔེ་ཁོ་རང་གདོང་པ་མཁྲེགས་པོ་རེ་འཁྱེར་བྱས། ག་ཚོད་སྤྱོད་པ་མར་དག་བསྟན་རྣམ་པ་ཚོ་གཟིགས་ཡོད་དེ་ཚོ་ཚང་མ། དེ་ཚོ་སོང་ཙང་ནམ་རྒྱུན་ཁོ་རང་ཕྱོགས་གཅིག་ནས་སྤྱོད་འཇུག་ཉམས་ལེན་བྱེད་ཀྱི་ཞེ་པོ་བཤད་བསྡད་ཀྱི་འདུག་དགོན་སྡེ་ཁག་ལ་ག་ཚོད་སྡང་པོ་བྱས་ཁ་གདངས་ཚད་ལ་སྐུ་ཞབས་ཚོ་མ་འགྲིག་རབས་དགོན་པ་ཁག་མ་འགྲིག་རབས་དེ་འདྲ་བཤད་བསྡད་ཀྱི་འདུག་ཁ་གདངས་ཚད་ལ། ང་རང་ཚོ་གཅིག་གི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ལོ་རྒྱུས་ནང་ལ་ཆ་མཚོན་པ་ཡིན་ན་སྲིད་སྐྱོང་སྔོན་མ་མང་པོ་བྱུང་ཡོད་རེད། སྲིད་སྐྱོང་ཟེར་ད་བཀའ་བློན་ཁྲི་པ་མང་པོ་བྱུང་ཡོད་རེད། སྲིད་སྐྱོང་བྱུང་ཡོད་རེད། སུ་གང་གིས་སྤེན་པ་ཚེ་རིང་ནང་བཞིན་གྱི་དགོན་སྡེ་ཁག་ལ་སྡང་ཟུག་བྱེད་བཟོས་རྣམ་པ་ཚོ་གཟིགས་དང་ར། སུ་གང་གིས་དགེ་བཤེས་ཚོ་ལ་ཁ་བཏང་བ་འདི་འདྲ་ཡོད་རེད་པས། དགོན་སྡེ་ཁག་གི་འགྲིག་མིན་དེ་ཚོ་བཤད་པ་ཡོད་རེད་པས། ད་སྤེན་པ་ཚེ་རིང་ཁ་ལ་གདངས་ཚད་མི་འདུག་བ། དཔེ་ཆ་ལྟ་ན་ཆོས་ཡོད་མ་རེད་ཟེར་ཡན་ལ་སོགས་པ་དང་། དགེ་བཤེས་ཚོ་ནང་ཆོས་ཀྱི་ཞེན་ཁོག་ཆེ་དྲགས་ཤག་ཟེར་ཡ་ལ་སོགས་པ་དང་། ད་སྐུ་ཞབས་དགོན་སྡེ་ཁག་ཚོ་ཧི་མ་ལ་ཡ་སྤུ་གུ་19་འདུག་ཟེར་ཡ་ལ་སོགས་པ་དང་། ད་ག་ཚོད་བཤད་ཀྱི་འདུག་རེད་བ། ད་དེ་ཚོ་ང་ཚོ་བསམ་བཏང་དགོས་རེད། ད་དེ་ཚོ་ཚང་མ་བསམ་བཏང་དགོས་རེད་རྣམ་པ་ཚོ་རེད་བ། ཨ་ནི་ཁོ་རང་ཙམ་མ་ཡིན་པ་ཁོ་རང་གི་རྗེས་འབྲང་ཚོ་གིས་ད་དངོས་སུ་དེ་བའི་ཐོག་ནས་ཡ་དགོན་སྡེ་ཁག་ལ་ཁ་བཏང་ཡ། ཆོས་བརྒྱུད་ཁག་གི་དངོས་གནས་སུ་མཁན་པོ་དང་དགེ་བཤེས་སྤྱི་འཐུས་རྣམ་པ་ཚོ་ལ་ནི་གླང་གོག་ཟ་ཁ་ཟ་དེ་འདྲས་ལབ་པས་ག་ཚོད་སྡུག་ཅག་ལབ་ཀྱི་འདུག་རྣམ་པ་ཚོ། ད་དེ་ཚོ་བོད་པའི་སྤྱི་ཚོགས་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བའི་གནས་ཚུལ་འདི་རེད་བ། དེ་ཚོ་ཁོ་རང་ཚོ་གིས་བཤད་ཐུབ་པ་ན་ང་ཚོས་ཉན་ཐུབ་ཀྱི་མི་འདུག་བ། ང་ཚོ་གང་ཟག་བྱེ་བྲག་པ་གཅིག་ལ་དགའ་མ་དགའ་ཡོང་གི་རེད། དཔེར་ན་སོ་སོ་འགྲོ་བ་ཡིན་ན་ཆོས་བརྒྱུད་སྤྱི་འཐུས་ཚང་མ་ལ་འདི་འདྲའི་དགའ་བོ་ཞུ་འདི་འདྲ་གལ་མེད། ཡིན་པ་ཡིན་ན་ཡང་གླང་གོག་ལབ་ཡ་དེ་འདྲ་ལབ་ཁོ་རང་མ་མྱོང་ད་དེ་འདྲ། གླང་གོག་ལབ་ཡ་ལ་སོགས་པ་འདྲ་མི་འདྲ་དེ་འདྲ་ལབ་ཀྱི་འདུག་ད་ལབ་མཁན་ཁོ་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་ཀྱི་བཤད་ཚུལ་ནི་ཀླད་ཀོར་ཀླད་རྐྱང་རེད་རྣམ་པ་ཚོ་རེད་བ། རྟེན་འབྲེལ་ཡན་ལག་12་ཞོག་ལབ་ན་གྲངས་ཀ་རྒྱག་ཤེས་ཀྱི་མ་རེད། བདེན་པ་བཞི་གྲངས་ཀ་རྒྱག་ཡ་ཡོད་ན་མེད་ན། དཀོན་མཆོག་གསུམ་ངོ་ཤེས་ཀྱི་ཡོད་ན་མེད་ན། སྟོང་པ་ཉིད་ད་ཐག་རིང་པོ་རེད་ད། རེད་བ། ཁ་སང་སྤེན་པ་ཚེ་རིང་ཁ་ལ་བཀའ་བརྒྱུད་ཆེ་བཞེས་ཆུང་རྒྱས་ཟེར་ལབ་ཀྱི་འདུག་བཀའ་བརྒྱུད་ཆེ་བཞེས་ཆུང་རྒྱས་ཁོ་རང་གྲངས་ཀ་རྒྱག་ཡོད་ན་མེད་ན། བཀའ་བརྒྱུད་ཆེ་བཞེས་ཆུང་རྒྱས་ཟེར་ཏེ་ང་ཚོ་བོད་པ་ཚང་མ་གིས་གྲངས་ཀ་ཤེས་དགོས་ཡ་དེ་འདྲ་གནད་འགག་གལ་མ་རེད་བ། བཀའ་བརྒྱུད་པ་ཁོ་རང་ཚོས་ཀྱི་ད་གྲངས་ཀ་དེ་ཡག་པོ་རྒྱབ་ཤེས་འདི་ཉམས་ལེན་བྱེད་ཐུབ་ན་འགྲིག་གི་རེད་བ། མ་གཏོགས་བོད་པ་ཚང་མ་བཀའ་བརྒྱུད་པ་མ་རེད་བ། ང་ཚོ་སོ་སོ་ཆོས་ལུགས་ཁག་ཁག་ཡོད་རེད། ཆོས་བརྒྱུད་ཟེར་ལ། རི་བོ་དགེ་ལུགས་པ་ཡིན་ན་གཙོ་བོ་རྗེ་ཡབ་སྲས་གསུམ། དེའི་རྗེས་ལ་རྗེ་ཡབ་སྲས་གསུང་རྩོམ་དེ་གའི་ཉམས་ལེན་བྱེད་འགྲོ་གི་ཡོད་རེད། བཀའ་བརྒྱུད་པ་ན་བཀའ་བརྒྱུད་ཆེ་བཞེས་ཆུང་རྒྱས་དེའི་ནང་ལོགས་ལ་ཡང་བཀའ་བརྒྱུད་པ་ཁོ་རང་ཚོ་ཁག་ཁག་ཡོད་རེད། ས་སྐྱ་ཡིན་ན་ས་སྐྱ་ལ་ཁ་ནང་ལོགས་ལ་ཡང་ཁོ་རང་ཚོ་ལྟ་མཁས་པ་ཆེན་པོ་ཚོ་ཁས་ལེན་མི་འདྲ་མི་འདྲ་ཡོང་གི་འདུག་རྙིང་མ་ལ་ཡང་ད་ག་རང་ཡོད་རེད། འདི་འདྲའི་འདི་ཚང་མ་གི་མི་གཅིག་གིས་ཚང་མ་ཤེས་དགོས་ཡ་གལ་ཡོད་མ་རེད་བ། འོ་འདི་ངས་རྣམ་པ་ཚོ་ལ་ད་མཁྱེན་རྟོགས་ཀྱི་ཆེད་དུ་ཡོད་ཞུས་པ་ཡིན། སོ་སོ་གང་ཤེས་པ་སོ་སོ་འགན་འཁྱེར་བའི་དོན་ལ་བཤད་ཀྱི་ཡོད། ཡང་གཅིག་གིས་དྲ་རྒྱ་ནང་ལ་གདོང་པ་སྦས་ནས་བཤད་ཀྱི་མེད། ད་དྲ་རྒྱ་ནང་གང་ངས་དེ་འདྲ་གང་བཤད་ཀྱི་ཡོད་འདི་ཁྱེད་རང་ཚོ་བཤད་མཁན་དེ་སུ་ཡིན་མིན་ལྟ་སྙིང་བྲོ་ན་བསྟན་འཛིན་ལུང་རྟོགས་ངོ་དེབ་སྒང་ལ་ཕེབས་དང་ངའི་པར་ཆ་ཚང་ཅིག་ཕབ་ཡ་ཡོད་རེད་ཅེས་ཞུ་ཡས་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ།